སྐུ་ཁམས་བཟང་། ང་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་ཡིན། དེ་རིང་གཟའ་ཕུར་བུ་རེད། གཟའ་ཉི་མ་ལ་ཡ་སྲིད་སྤྱིའི་འོས་ཕུལ་ག་བཅར་ཡའི་གྲ་སྒྲིག་ཡིན། དེ་སྔོན་ལ་ཡ་བསམ་ཚུལ་ཁ་ཤས་ཅིག་མཉམ་སྤྱོད་ཞུ་ཡ་ཡིན། ཨ་ནི་ངའི་སྐད་ཆ་མ་གསན་ནའི་འགྲིག་གི་རེད། ཡིན་ནའི་བཅད་གཏུབ་མ་གནང་རོགས་གནང་། དེ་རིང་ཁ་སང་ཕྱོགས་ཁག་གི་བར་ལ་ཡ་དཀྲུག་མཁན། བོད་རིགས་ནང་ཁུལ་གྱི་སྒང་ལ་དཀྲུག་མཁན། ཨ་ནི་དབུ་མ་དང་རང་བཙན་བར་ལ་དཀྲུག་མཁན་དེ་འདྲས་འདུག་བ། ད་རྒྱབ་ལོགས་ལ་སུ་འདྲ་ཅིག་ཡིན་ན་དེ་ནི་མ་ཤེས་རེད་བ། གང་ལྟར་རང་བཙན་རྩོད་མཁན་ལ་ཡ་རྒྱ་མི་གིས་ཕ་གིར་སྡུག་ཅག་བརྩི་གི་ཡོད་རེད། བཙོན་ཁང་ལ་འཇུག་གི་ཡོད་རེད། བསད་ཀྱི་ཡོད་རེད། བཙན་བྱོལ་ནང་ལ་ཡ་རང་བཙན་ལབ་ན་སྡུག་ཅག་བརྩི་མཁན་དེ་འདྲས། འགྲེལ་བཤད་ལོག་པ་སྐྱོན་མཁན་དེ་འདྲས་འདུག་ཨ། འདི་ཐབས་སྐྱོ་བོ་རེད། ཨ་ནི་ང་འདྲ་ཅིག་ཡིན་ན་རང་བཙན་གཙང་མའི་ལྟ་བ་ཡོད་མཁན་ཅིག་ཡིན། ཡིན་ནའི་ངའི་སྤུ་གུ་ཚོ་ལ་ཡ་སོ་སོ་ལྟ་བ་ག་བ་ལ་ཡ་ཡིད་ཆེས་ཡོད་པ་ཡིན་ནའི་དེ་ལ་ཡ་དགག་བྱ་མ་བྱེད་མཁན། གུ་ཡངས་ཀྱི་བསམ་བློ་བཏང་ཐུབ་མཁན་དེ་འདྲ་ཅིག་ཡིན། ད་ངེད་ཀྱི་རང་བཙན་གྱི་ལྟ་བ་བརྟན་པོ་བྱེད་དགོས་ཀྱི་རྒྱུ་མཚན་འདི་ཨ་ནི་རྒྱ་མི་གུང་ཁྲན་ཏང་སྡུག་དྲགས་ཙང་ཨ་ནི་ཡིད་ཆེས་བྱེད་མ་ཐུབ་པ་དང་། ཨ་ནི་ད་ཡང་སྡུག་དྲགས་རེད་ལབ་ན་འགྲེལ་བཤད་འདྲ་བོ་ཞིག་རྒྱག་དགོས་མེད་འགྲོ། དཔེར་ན་ཆིངས་ཡིག་དོན་ཚན་17གྱི་ནང་ལ་གསལ་བའི་གི་དོན་ཚན་གཅིག་ཡང་ཁོ་ཚོ་གི་ལག་ལེན་གྱི་སྒང་ལ་ཡ་འགྲོ་ཡོད་མ་རེད། ཐོག་མར་བོད་ལ་ཡ་ཡར་རྒྱས་བཏང་ག་རོགས་པ་བྱེད་ག་ཡོང་ཡིན་ཟེར་ལབ་པ་མེད་ཤུལ། བོད་ལུང་པ་ཕོག་ག་བཙན་བཟུང་བྱེད་ག་ཡོང་ཡིན་ཟེར་ལབ་ཡོད་མ་རེད། ཡིན་ནའི་ལས་ཁོ་ཚོའི་གི་རྗེས་ལ་ཨ་ནི་བཙན་བཟུང་བྱེད་དུས་བོད་ཀྱི་དཔའ་བོ་དཔའ་མོ་འབུམ་12ལྷག་དམར་གསོད་བཏང་ཡོད་རེད། འདི་ཚོ་ང་ཚོ་གི་བརྗེད་ཡོད་མ་རེད། འདི་ཚོ་ང་ཚོ་གི་མི་རིགས་རེད། འདི་ཚོ་ང་ཚོ་གི་དཔའ་བོ་རེད། ང་ཚོའི་དཔའ་བོ་ང་ཚོས་མ་དྲན་ན་སུས་དྲན་གི་རེད། གནད་དོན་གཅིག་འདི་རེད། གཉིས། པཎ་ཆེན་རིན་པོ་ཆེའི་སྐུའི་ཡང་སྲིད་གར་སོང་ཆ་མེད་ཆགས་ནས་ལོ་ག་ཚོད་འགྲོ་གི་ཡོད་རེད། ང་ཚོ་ཚང་མས་མཁྱེན་གྱི་ཡོད་རེད། འཛམ་བུ་གླིང་གི་སུས་ཀྱིས་རོགས་པ་བྱས་པ་ཡིན་ནའི་རྒྱ་མི་གིས་བཤད་རོགས་བྱེད་ཀྱི་ཡོད་མ་རེད། རྒྱ་མི་གུང་ཁྲན་དེ་ངོ་ཚ་ཡ་མེད་ཙང་ང་ཚོ་ཁེ་ཁེ་བྱས་ཡོད་མ་རེད། དེ་འདྲའི་ཡོད་པ་ང་ཚོ་ཤེས་ཀྱི་ཤེས་ཀྱི་ལ་ཡ། ད་དུང་ཡང་འགན་མ་འཁུར་བ་བྱས་སེམས་ཁྲལ་མ་བྱས་པ་བྱས་རེད་བ། ང་རང་ཚོ་བོད་ཁ་བ་གངས་ཅན་གྱི་ལྷ་སྐལ་རྒྱལ་བ་རིན་པོ་ཆེ་མཆོག་ལ་དེ་འདྲའི་ཡོང་སྲིད་པ་ཅིག་རེད་བསམ་པའི་གི་བསམ་བློ་དེ་ང་ལ་ཡོད། དེ་འདྲའི་ཡོད་པ་དང་དེ་འདྲའི་གི་ཨ་ནི་གནས་སྟངས་དང་རྒྱལ་བ་རིན་པོ་ཆེ་ལ་ཡ་དད་པ་ཆེ་དྲགས་ནས་རྩ་ཆེ་དྲགས་ནས་དེ་འདྲའི་གི་ཐོག་ནས་ཨ་ནི་རང་བཙན་ལྟ་བ་དེ་བརྟན་པོ་བཟུང་བ་ཅིག་ཡིན་མ་གཏོགས་ཨ་ནི་ངའི་མི་ཐོག་གོང་མ་གཉིས་རང་བཙན་ལ་ཡ་ཐད་ཙང་དེའི་གི་ཨ་ནི་ཤུལ་འཛིན་ཁོ་ནའི་ཆེད་དུ་མིན། འོ་དེ་འདྲ་ཅིག་ལབ་སྙིང་འདོད་བྱུང་། ད་འདི་ནས་ང་རང་ཚོའི་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ཡ་ག་རེ་རེད། གང་ག་ལོག་གི་རྒྱབ་སྐྱོར་ཞུ་གི་ཡོད་རེད། སུ་ཡང་ཁ་རྡུང་བཏང་གི་ཡོད་མ་རེད། འཛམ་གླིང་གི་དབུ་ཁྲིད་འདྲ་འདྲའི་ནང་གི་མ་འདྲ་བ་རྒྱལ་བ་རིན་པོ་ཆེ་མཆོག་ཨ་ནི་ཞི་བདེའི་གཟེངས་རྟགས་ཀྱིས་གཙོས་པའི་གཟེངས་རྟགས་བརྒྱ་ཕྲག་མང་པོ་བཞེས་མཁན་གྱི་ཨ་ནི་བླ་ན་མེད་པའི་དབུ་ཁྲིད་ཁོང་གིས་རྒྱ་མི་གུང་ཁྲན་གྱི་མཉམ་དུ་ཕྱི་ནང་གསང་གསུམ་གྱི་ཨ་ནི་ཞི་མོལ་ཡོང་ཡས་ཀྱི་འབད་བརྩོན་གནང་ཡོད་རེད། 100%ཡིད་ཆེས་ཡོད། རྒྱ་མི་གུང་ཁྲན་སྡུག་དྲགས་ཙང་ཁོ་ཚོ་གིས་ཡ་བྱེད་ཀྱི་ཡོད་མ་རེད། དེ་འདྲའི་ཡིན་དུས་ད་ང་ཚོ་ལས་ང་དང་ང་ཚོས་བཟོ་འདྲ་བོ་དེ་འདྲའི་རྒྱ་མི་གིས་ག་རེ་བརྩི་གི་རེད། འབུ་གྲོག་མ་གི་ལག་པ་ལ་བསད་པ་ནང་བཞིན། ཡ་ང་སྙིང་རྗེ་བྱེད་ཀྱི་མ་རེད། རྒྱ་མི་ལ་དགོས་ཡ་དེ་ག་རེ་རེད། བོད་རྒྱལ་ཁབ་དེ་རེད། བོད་ཀྱི་ག་རེ་ཆུ་དེ་རེད། བོད་ཀྱི་གཏེར་ཁ་དེ་རེད། འཛམ་གླིང་གི་ནང་གི་ས་ཆ་མཐོ་ཤོས་དེ་འདི་ཁོ་ན་རེད་མ་གཏོགས་ང་ཚོ་བོད་མི་རིགས་ལ་ཡ་བརྩེ་བ་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་ང་ཚོའི་གི་རང་བཙན་གྱི་ལྟ་བ་འདི་བཟུང་བ་ཡིན་ན་ནམ་ཞིག་རྒྱ་ནག་གུང་ཁྲན་གྱི་གནས་སྟངས་འདི་འགྱུར་བའི་མཉམ་དུ་ང་ཚོས་འབད་བརྩོན་ཅིག་བྱས་པ་ཡིན་ན། བདེན་མཐའ་གསལ་ཡས་ཀྱི་རེ་བ་དང་རེ་བ། གལ་སྲིད་ང་ཚོས་ལྟ་བ་ཅི་ཡང་མ་བཟུང་བ་ཡིན་ན། དབུ་མའི་ལམ་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཕར་རྒྱ་མི་གིས་འབུད་རྒྱག་བཏང་ཡས་ཀྱི་ཆེད་དུ་འདི་འདྲས་བསྡད་པ་འདི། ང་ཚོ་གི་ལྟ་བ་སྲིད་བྱུས་མུ་མཐུད་རང་བཙན་གྱི་ཐོག་ལ་ཕྱིན་པ་ཡིན་ན། ཉུང་མཐའ་ལ་འཐབ་རྩོད་དེ་གནས་ཀྱི་རེ་བ་ཅིག་ཡོད་རེད་བསམ་བྱས་དེ་འདྲའི་ཡིད་ཆེས་ཡོད། ལྷག་པར་དུ་རྒྱ་མི་གུང་ཁྲན་ཏང་གི་གཞུང་ཚབ་སྒོ་དེ་ལ་ཡང་ངོ་རྒོལ་བྱེད་མཁན་ཁ་ཤས་ཁ་ཤས་ཕ་གིར་ཕེབས་ཀྱི་འདུག་ཨ། ཁོ་རང་ཚོའི་ལྷག་བསམ་ལ་བརྟེན་ནས་དེ་རིང་བོད་རང་བཙན་ཟེར་གྱི་འབོད་སྒྲ་མེ་རོ་དེ་ལྷག་པ་རེད། དངོས་གནས་ཞེ་དྲག་གི་བསྔགས་བརྗོད་ཞུ་འོས་པ་ཅིག་རེད་བསམ་གྱི་འདུག་ད་ནང་བཞིན་ཞི་མོལ་གྱི་ཐོག་ལ་ཡིད་ཆེས་གནང་མཁན་ཚོ་ཡིན་ནའི་ལས་ཡིད་ཆེས་གནང་ཆོག་གི་རེད། ང་རང་ཚོའི་ཡིད་ཆེས་དེ་ལ་ད་ལྷག་བསམ་ལ་ཡ་ལྷད་མེད་པ་ཡིན་ནའི་ལས་རྒྱ་མི་གུང་ཁྲན་ཏང་དེ་དངོས་གནས་ལས་སླ་པོ་ཅིག་ཡོད་མ་རེད། ང་རང་ཚོ་བོད་མི་རིགས་ཀྱི་སྒེར་དགྲ་རེད་ལ་འཛམ་བུ་གླིང་གི་སྤྱི་དགྲ་རང་ཡང་རེད། འོ་དེ་འདྲ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་མཆོག་གིས་2011་ནས་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་མི་མང་གིས་བདམས་པའི་སྲིད་སྐྱོང་ལ་གནང་བ་རེད་བ། ང་རང་ཚོ་ཚང་མས་གཟིགས་སོང་ང་། དེ་ཐད་གཏོང་ནང་ནས་མཇལ་སོང་ང་། ད་དེའི་ཉིན་མོ་དེ་ནས་བྱས་ནས་ང་ཚོ་ལ་ཡ་འགན་ལྗི་རུ་འགྲོ་གི་འདུག་བ། ཁྱེད་རང་ཚོ་ལ་སེམས་ཁྲལ་ཡོད་ཀྱི་རེད། ང་ནི་རྦད་དེ་སེམས་ཁྲལ་ཆེ་རུ་ཕྱིན་སོང་། སྔོན་མ་ཡིན་ན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་བློ་བདེ་པོ་འདྲ་བོ་ཞིག་ཡོད་བ། ད་ད་ལྟ་ང་རང་ཚོའི་སྤྱི་ཚོགས་འདི་གི་དཀྲུག་ཤིང་རྒྱག་མཁན་དེ་ཚོ་དཀྲུག་ཤིང་བརྒྱབ། དེ་འདྲས་བྱེད་དུས་ཙམ་པ་སྐྱིད་པོ་མི་འདུག་བ། ད་ངས་དེ་རིང་ཞུ་ཡས་ཀྱི་སྙིང་པོ་འདི་ལ་ཡ། འདི་བསྣམས་ཕེབས། འགོ་ཁྲིད། འཐབ་རྩོད་གནང་ཐུབ་མཁན། ཤེས་འཇོན་གཉིས་ལྡན་ལྷག་བསམ་རྣམ་དག་དགྲ་ངོ་ཤེས་མཁན། ཆོལ་ཁ་གི་ང་དང་ཁྱོད་ཟེར་མ་ལབ་མཁན་དེ་འདྲའི་གདམ་རོགས་གནང་སྐུ་མཁྱེན། འདི་ཁྱེད་རང་ནང་གི་གནད་དོན་མ་རེད། ང་ནང་གི་གནད་དོན་མ་རེད། འདི་བོད་མི་ས་ཡ་དྲུག་གི་འཐབ་རྩོད་ཀྱི་འགོ་ཁྲིད་གདམ་དགོས་ཡོད་རེད། དེ་འདྲ་ཡིན་དུས་འཐབ་རྩོད་ཀྱི་འགོ་ཁྲིད་ཡག་པོ་མ་བཏང་པ་ཡིན་ན། ང་ཚོ་བོད་མི་རིགས་ཀྱི་སྟོང་ཡས་ཀྱི་ཉེན་ཁ་ཡོད་རེད་ད། སོང་ཙང་ཡ་གའི་འགོ་ཁྲིད་དེ་ཚོ་ཨ་ནི་མཐུན་པོ་འཐབ་རྩོད་སྣེ་ལ་ཁྲིད་ནས་ཕན་མཁན་དེ་འདྲ་བྱུང་ན་ང་ཚོ་མི་མང་ཚོ་རང་བཞིན་གྱི་འཆམ་པོ་ཆགས་ཀྱི་རེད་བ། ང་ཚོ་ཤི་པོ་ནི་མི་འདུག་རྒྱལ་ཁབ་སྟོབས་ནག་དེ་འདྲ་ལ་ཡ་འཐོར་ཤོར་འདུག་བ། དེ་འདྲ་ཡིན་དུས་འགོ་ཁྲིད་བྱུང་ན་ཤེས་འཇོན་གཉིས་ལྡན། དེ་ལྟར་མ་བྱུང་བ་ཡིན་ནའི་ལས། ཕྱོགས་ཁག་བར་ལ་དཀྲུག་ཤིང་མ་རྒྱག་པའི་དགྲ་བོ་རྒྱ་དམར་དེ་དགྲ་བོ་རྒྱ་དམར་ལ་ཡང་ག་རེ་ངོས་འཛིན་བྱེད་ཐུབ་མཁན། ང་རང་ཚོ་ཆོལ་ཁ་གསུམ་དེ་མི་རིགས་གཅིག་རེད། ལས་དབང་གཅིག་རེད་བསམ་ནས་རྒྱལ་བ་རིན་པོ་ཆེ་སྐྱིད་ན་སྐྱིད་མཉམ་གྱི་བསམ་བློ་དེའི་ཐོག་ལ་ཡ་དེ་ང་ཚོའི་གི་ལག་པ་ལ་ཡོད་རེད། རྒྱ་མི་ལ་བསྟུན་དགོས་ཡ་ཡོད་མ་རེད། འཆམ་མཐུན་བྱེད་ཡ་དེ་ད་ང་རང་ཚོ་འབད་རྩོལ་བྱེད་དགོས་འདུག་ང་ཚོ་འགོ་ཁྲིད་ནས་འགོ་ཁྲིད་དགོས་འདུག་དེ་འདྲའི་གི་འགན་འཁྱེར་མཁན་དང་བསམ་བློ་བཏང་མཁན་བསམ་བློ་གུ་ཡངས་ཡོད་དེ་འདྲའི་གདམ་རོགས་གནང་། ལྷག་པར་དུ་ད་ལོ་གཞོན་སྐྱེས་ཤེས་ཡོན་ཅན་མང་པོ་ཞིག་འདུག་བ། དངོས་གནས་འདི་དངོས་གནས་དགའ་དགོས་ཡ་ཅིག་རང་རེད་ཤག་ང་རང་ཡིན་ན་དཔེ་དགའ་པོ་བྱུང་། དངོས་གནས་ཁོ་རང་ཚོ་གི་ཕ་མ་འདི་ཚོ་གི་ལ་ཡ་ཕྱི་རྒྱལ་ལ་ཡ་ང་ཚོ་ཞེ་དྲག་གི་མཐུན་རྐྱེན་ཡག་ཡོད་རེད་དེ། ཡིན་ནའི་ང་རང་ཚོ་གི་སྤྱི་པའི་གི་འཐབ་རྩོད་ཀྱི་ཐོག་ལ་ཡ་འདི་འདྲའི་སི་ཞབས་ཕྱི་ཞུ་ཡ་དང་ལངས་ཡ་ཡ་ང་བྱེད་ཀྱི་ཡིན་གོ་སྐབས་སྤྲད་རོགས་ཅིག་གསུང་མཁན་འདི་འདྲའི་ཡོད་པ་འདི་ཚོ་ཁོ་ཚོའི་རྒྱབ་ལ་ཡ་ཕ་མ་སྤུན་ཀྱག་སུ་ཡོད་པ་ཡིན་ནའི་ཐུགས་རྗེ་ཆེ་ཟེར་ཞུ་འདོད་བྱུང་། མི་མང་གི་གཞོན་སྐྱེས་ཚོ་ལ་གོ་སྐབས་གནང་རོགས་གནང་སྐུ་མཁྱེན། ཨོ་ད་ང་ཁྱེད་རང་གི་ནང་གི་འཛིན་སྐྱོང་འདི་ཁྱེད་རང་སུ་ལ་སྤྲད་ནས་འདོད་པ་རེད། ཡིན་ནའི་འདི་ང་ཚོའི་བོད་ཀྱི་འཐབ་རྩོད་འདི་ད་བོད་མི་རིགས་ལ་བརླག་ཡས་ཀྱི་ཉེན་ཁ་འདུག་འཛམ་བུ་གླིང་དེ་རིང་ཁ་སང་གནས་ཚུལ་འགྱུར་ལྡོག་ག་འདྲས་འགྲོ་གི་འདུག་དེའི་མཉམ་དུ་ཕེབས་ཐུབ་མཁན་ཤེས་འཇོན་གཉིས་ལྡན་འདི་འདྲའི་གདམ་རོགས་གནང་། ལྷག་པར་དུ་མ་ནོར་བ་འགའ་ཤས་ཡོང་གི་འདུག་ཨ། ང་རང་ཚོ་ལ་མཐོང་བྱུང་ང་། ད་སྤྲིན་མོག་ཁྲི་ཕྲག་མང་པོ་གོ་སྐབས་དེ་སློབ་སྦྱོང་བྱེད་ཡ་འདི་ཨ་ནི་སོ་སོའི་གི་སྤྱི་ཚོགས་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ་རག་དགྲ་བོ་རྒྱ་དམར་ལ་ཚིག་ གཅིག་བཤད་མ་ནུས་གི་འདི་འདྲའི་ང་རང་ཚོའི་སྤྱི་ཚོགས་ནང་ལ་ཐེ་ཚ་བ་ཚ་བཏང་མཁན་འདི་འདྲས་འདུག་བ། དེ་ཚོ་ལ་ཡ་ཨ་ནི་དོགས་ཟོན་དང་ཨ་ནི་གཟབ་གཟབ་གནང་རོགས་གནང་ཟེར་ཞུ་སྙིང་འདོད་བྱུང་བ། དེ་འདྲས་ཅིག་ད་ཞུ་ཆོག་གི་རེད་བ། ང་རང་བོད་པ་ལ་སྐྱེས་པ་རེད། མ་ཤི་བར་དུ་བོད་པ་རེད། དུས་ནམ་ཡང་བོད་པ་རེད། འདི་འདྲས་ཅིག་ད་ལབ་ས་མེད་པ་ཡིན་ན་ད་ཨ་ནི། རེད་བ། ང་རང་ཚོ་སྨྲ་བརྗོད་རང་དབང་རེད་ཟེར་ད་གཏོར་བཤིག་བཏང་ཡས་འདི་འདྲས་བྱས་པ་ཡིན་ན་ལས་རྒྱུ་འབྲས་དང་བཟང་སྤྱོད་ནས་འགལ་གི་རེད་བ། ལྷག་པར་དུ་རེད་བ། རྒྱལ་བ་རིན་པོ་ཆེ་སྐུ་དབང་ལོ་ག་རེ་མ་གནང་ནས་མང་པོ་ཕྱིན་པ་རེད། 2011་ནས་རེད་བ། རྒྱལ་བ་རིན་པོ་ཆེ་གི་མཚན་དེ་ཐབས་ཅིག་ནང་བཞིན་བེད་སྤྱོད་བཏང་ཡས་ཅིག་འདུག་བ། དེ་ཡག་པོ་ཁྱོན་ནས་མི་འདུག་རྒྱལ་བ་རིན་པོ་ཆེ་གི་ཡ་རབས་བཟང་སྤྱོད་དང་། འདི་ཚོར་བཀའ་སློབ་གནང་ཡས། བོད་པ་བཟང་པོ་ཅིག་བྱེད་ཡ། བོད་པ་ཡག་པོ་ཅིག་བྱེད་ཡ་ཟེར་བཀའ་གནང་བ་དེ་ཚོ་ལག་ལེན་གྱི་སྒང་ལ་འགྲོ་མཁན་དེ་ཚོ་ལ་ཡ་སྙིང་ཐག་པ་ནས་དགའ་བོ་ཡོད། ཐུགས་རྗེ་ཆེ་ཟེར་གྱི་ཡིན། ཞབས་འདྲེན་ཞུ་གི་ཞུ་གི་ད་ལྟའི་རྒྱལ་བ་རིན་པོ་ཆེའི་མཚན་འཁྱེར་མཁན་དེ་འདྲས་འདུག་པ། དེ་ཚོ་དངོས་གནས་སོ་སོའི་གི་ནོར་བ་ཅིག་བྱས་ནས་དེའི་སྐད་ཆ་དེ་ལ་ཡ་ག་རེ་གདེང་འཇོག་དང་། མི་མང་མགོ་འཁོར་ཡ་ཆེད་དུ་རྒྱལ་བ་རིན་པོ་ཆེའི་མཚན་བེད་སྤྱོད་བཏང་མཁན་དེ་ཚོ་ལ་ཡ་གཟབ་གཟབ་བྱེད་དགོས་ཡ་ཅིག་མཐོང་གི་འདུག་འདི་ང་རའི་བསམ་ཚུལ་ཡིན། ཨ་ནི་ད་ག་ཡིན། སྲིད་སྤྱི་ལམ་ག་རེ་འོས་འཕེན་པའི་སྐབས་ལ་ཡ་ཨ་ནི་རྙོག་དྲ་མེད་པའི་ལམ་ལྷོང་ཡག་པོ་ཡོང་བའི་གི་རེ་བ་དང་སྨོན་ལམ་ཞུ་གི་ཡོད། བོད་རྒྱལ་ལོ།